ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་དེ་རིང་ངའི་ཆེ་ནལ་མ་རེད། ངའི་ཨ་མ་ཆེ་ནལ་རེད། ཨ་ནི་འོན་ཏེ་གི་སྔོན་མ་ང་part2་བཟོས་ཡིན་ད་ར། དེ་ངའི་པཱ་ལགས་ཨ་མ་ང་སར་པ་རའི་ཛི་སྤྲད་སོང་པཱ་ལགས་ལས་རྒྱུ། ཨ་ནི་ང་བསམ་མ་སོང་རྣམ་པ་ཚོ་ཡ་ཡག་པོ་ག་ཞིག་ཡག་པོ་ལྟ་ཡོད་ན་ཡ་ཡག་པོ་གཟིགས་ཡིན་ན་ཨ་ནི་ཡ་ཡག་པོ་མཁྱེན་ན་ཨ་ནི་ངའི་ལ་ཡོད་ར། ངའི་ཨ་ཞང་ཏྲེ་སྤུན་ཆ་དང་ཨ་ཅག་པ་འཛོམས་ལས་གོ་རེད། མེ་རེཇ་བྱེད་ག་ལ་ར། ཨ་ནི་ངས་ཡང་མེ་རེཇ་བྱེད་ང་པཱ་ལགས་ལས་བསམ་དགོས་མ་ས་ཡིན་ན་ངས་ལ་ཡིན་གཅིག་ཟེར་ན་ཁོང་ཚོ་རྒྱབ་ལ་ཡོད་ལེ། རྒྱབ་ལ་ཡོད་ལ་ནི་ལབ་ཚར་ནི་ཡོད། ཨ་ནི་པཱ་ལགས་ང་ལ་བསྟན་འཛིན་དབྱངས་བསྟན་དབྱངས་ལ་བསྟན་དབྱངས་ལ་ཟེར་པཱ་ལགས་ཡང་ཧ་གོ་མ་ད་ར། ང་ཚོ་པཱ་ལགས་ཕར་སབ་སི་ཀ་རའིབ་སྤྲད་རེད་ད་ར། ཨ་ནི་པཱ་ལགས་ང་ཚོ་སབ་སི་ཀ་རའིབ་སྤྲད་ག་ན་ན། སར་པ་རའི་ཛི་སྤྲད་ག་ཡིན་ན་ན་པཱ་ལགས་རྒྱབ་ལ་སླེབས་སང་ང་ཚོ་མདུན་ལ་སྒུག་བསྡད་ཡོད་རེད། ག་ཡིན་ན་ན་སླེབས་ཆད་མི་འདུག་ལབ་ནས་ཨ་ནི་ང་ཡ་དེ་ཝེལ་ཀམ་ཧོམ་ལབ་ནས་ཡ་ཅེས་ང་ཉ་ཉིན་འགྲོ་མ་སོང་། ག་ཡིན་ན་ན་ཡ་ཨེ་འདི་གོ་ར་ཁུམ་འདུག་ར། ཨ་མ་མགྱོགས་པོ་མགྱོགས་པོ་ཁྲིད་འདུག་ཨ་ནི་འོན་ཏེ་ཡིན་ན་ཡང་ང་པཱ་ལགས་སླེབས་འོས་དགའ་སོང་། ག་ཡིན་ན་ན་ཨ་ནི་ད་པཱ་ལགས་སླེབས་ར་ད། ད་སྐྱིད་པོ་འདུག་ད་པཱ་ལགས་སླེབས་ན་ཡ་ཁྱོད་རང་ག་ལ་ན་གཞན་པ་སྔོན་མ་ངའི་ཨ་མ་མ་ཨ་ལེན་སན་མུ་དུ་ར། ཨ་ནི་ག་རེ་རྣམ་པ་ཚོ་ང་འོས་ཐུགས་རྗེ་གནང་ལ་ཡིན། སབ་སི་ཀ་རའི་བར་འོས་མང་པོ་ཆགས་འདུག་ཨ་ནི་རྣམ་པ་ཚོ་དེ་གལ་སྲིད་ངའི་ཨ་མ་ཡི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་གནང་རོགས་བྱེད་ལ་ཡིན། ཨ་ནི་ཀོ་མེན་ཊི་ཨེ་འདི་མང་པོ་སླེབས་འདུག་ག་ལབ་ལབ་ན་བུ་མོ་ཤ་ཚ་བ་ལ་བོད་སྐད་དཔེ་ཡག་པོ་རྒྱག་འདུག་ལབ་ནས། ཨ་ནི་ཨ་མ་གི་དངོས་གནས་ཡོད་ཨ་འདི་བཟོ་ཡ་འདི་ཡ་དཔེ་ཤ་ར་མ་རེད། ང་འོས་དགའ་སོང་། ག་ཡིན་ལབ་ན་ག་རེ་འདི་ཉི་མ་གཅིག་གཉིས་ནང་ལ་ཡ་7000་འདྲ་བོ་ལྟ་ཚར་འདུག་ཨ་ནི་ཡོང་འདི་ང་འོས་དགའ་སོང་ད་ར། ཨ་ནི་ང་ཨ་མ་ཡུ་ཊུབ་བཟོ་ཡ་འདི་དཔེ་ཤ་ར་མ་རེད། མེ་མོ་རི་རིང་མཇུག་མ་ང་ཆེན་པོ་ཆགས་ར་ནི་ལྟ་ཡ་ཡོད་ར། འོང་འདི་གི་མེ་མོ་རི་བཟོས། ཨ་ནི་བོད་སྐད་ཨ་མ་ཡི་ལབ་འདུག་བོད་སྐད་ཡག་པོ་རྒྱག་ལ་འོང་འདི་ངས་བཟོས་ཡོད་ལབ་འདུག་ཨ་ནི་འོང་འདི་ང་ཨ་ད་ཡུ་ཊུབ་ཆེ་ནལ་བཟོས་ལ་ང་འོས་དགའ་འདུག་ཨ་ནི་རྣམ་པ་ཚོ་ཨ་ད་སྔོན་མ་ནས་ལབ་བསྡད་འདུག་ང་ལ་ཨ་མ་ཨིན་སི་ཊ་གྷ་རམ་ལ་ཡང་ཏིས་ལི་འདུག་ངོ་ཤེས་འོང་དེ་ཚོ་part2་100་ལེན་པ། ཨ་ནི་ངའི་འགྲམ་གཉིས་རྒན་ལགས་ལ་ཡོད་ད་ར། འགྲམ་གཉིས་རྒན་ལགས་ཕ་གི་ད་འགྲམ་གཉིས་བཏང་སྐོར་ད་ར། འགྲམ་གཉིས་རྒན་ལགས་ངས་ལབ་འདུག་ང་འདི་མཐོང་ར་ངུ་བོར་ཤོར་སོང་ལབ་འདུག་ར། ཨ་ནི་བི་ཌི་ཡོ་འདི་མཐོང་ར་ངུ་བོར་ཤོར་སོང་ལབ་འདུག་མི་མང་པོ་ཡ་ཀོ་མེན་ཊི་མང་པོ་ང་བཏང་འདུག་ཨ་ནི་ག་རེ་འདི་བུ་མོ་ཤ་ཚ་བོ་འདུག་བུ་མོ་བོད་སྐད་ཡག་པོ་རྒྱག་འདུག་ཨ་ནི་འོན་ཏེ་ཐུགས་རྗེ་གནང་ལ་ཡིན། ཨ་ནི་ག་རེ་འདི་རྣམ་པ་ཚོ་ཨ་ནི་part2་སྒུག་བསྡད་ཡོད་ར། part2་འདི་ཧང་ད་ལི་རེད། གཅིག་གཉིས་གསུམ། ཨ་ནི་རྣམ་པ་ཚོ་ཨ་ད་ངའི་ཨ་མའི་ཆེ་ནལ་ནང་ལ་སབ་སི་ཀ་རའིབ་བྱས་མེད་ན་ལའིཀ་ཀོ་མེན་ཊི་སབ་སི་ཀ་རའིབ་བྱེད་རོགས་བྱེད་སྐུ་ལ་ཡིན། ཨ་ནི་འོན་ཏེ་part2་ད་ད་སྐྱིད་པོ་སྤྲོ་ཡོང་བ་རེ་བ་ཡོད་ལ་ཡིན། ཐུགས་རྗེ་གནང་། གྲང་མོ་ནི། 지금 정말 하고 있어. ཌེ་ཀོ་རེ་ཤན་བྱས་ཀྱི་ཅ་ལག་ཉོ་ག་ལ་ཡིན། སར་པ་རའི་ཛི་ཌེ་ཀོ་རེ་ཤན་ཅིག་བྱེད་དགོས་བསམ་ས། ཨ་ནི་ཨོན་ལའིན་ནས་སྔ་དྲོ་བྱས་རང་ཡང་བརྗེད་ཟིན་གྱི་མི་འདུག་ཨོན་ལའིན་འདི་ཏིས་འགོར་གི་འདུག་ད་དེ་ཚོང་ཁང་མེ་ཏོག་དང་ཨ་ནི་ཉོ་ག་ལ་ཡིན་ལ། ཕེ་ཏོ་དང་ག་འདྲ་ཡིན་བྱུང་། ད་འོ་རང་ཡང་ག་འདྲ་འདུག་ཨོ་ད་ངའི་གྲོགས་མོ་གཉིས་ཀྱིས་རུམ་ཌེ་ཀོ་རེ་ཤན་བྱས་སྐད་བཏང་ཡིན་པ་རོགས་པ་བྱེད་ད་ལན། ང་ནའིཊ་ཌིའུ་ཊི་འགྲོ་ར་འོང་ཅིག་ཨ་ནི་ང་ལས་ཀ་འགྲོ་ཡོད་དོན་དུས་ཚོད་ཞེ་དྲག་མི་འདུག་བྲེལ་བ་འཚུབ་འཚུབ་འཚུབ་བྱེད་ཡིན་པ། ཌེ་ཀོ་རེ་ཤན་ཚང་མ་གྲོགས་མོ་གཉིས་ཀྱིས་རོགས་པ་བྱེད་རོགས་བྱེད་སོང་། རྣམ་པ་ལྷན་རྒྱས་གཉིས་ལ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་པ་པ་I love you ལབ་ཡ་འདི་བུ་མོ་ངའི་བུ་མོ་བྲིས་རྒྱུ་རེད། ངའི་བུ་མོ་ཧ་གོ་གི་མ་རེད། དུས་རྒྱུན་མོ་རང་ཤོག་གུ་ལ་འདྲ་མི་འདྲ་བྲིས་ཏེ་ད་ཅིག་བཟོས་ཏེ་དགའ་བོ་ཞུ་རེད། ནི་མོ་རང་ལ་པཱ་ལགས་ལ་ག་རེ་བཟོས་ནས་བཟོས་ལབ་ར་འདི་བྲིས་བཟོས་ཤག་འདི་ངས་སྦྱར་ཤག་ཡིན་པ། འོ་འདི་རེད། འདི་ངའི་བུ་མོ་ཉལ་ཁང་རེད། སང་ཉིན་ག་རེ་ཡོད་འོ་ན་བསམ་ཐུགས་ལོ་ཅམ་དེ། མོ་རང་རུམ་རེད། ངའི་བུ་མོ་རུམ། ཕའི་ནལ་ལི་ཚར་འགྲོ་ཡོད་ད། Still busy. མོ་སྒྲ་སྙན་དེ་ག་རེད། སྐལ་བཟང་། སྒྲ་སྙན་དེ། སྙིང་རྗེ་མོ་ལ་ལྟ་དང་། ལྟ་དང་། Ladies and gentlemen. ལགས་སོ། ལགས་སོ་ལན་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས་ལན་ཆེ་ལོ་ད། ཕ་ལའི་ལགས་སོ་ཨ་སྟིན། དེ་ང་ཚོ་ཊེ་རེ་ནིང་བྱས་འདིར་བསྡད་པ་ལ་ང་ཚོ་རང་འདི་ཡོད་དེ། འདིར་བསྡད་དེ། འདི་རུ། མ་རེད་དེ་འདི་ཡོད་དུ་རུ་ཙོང་། ལགས་སོ། དུ་རུ་ཙོང་ས་ཡོད་རེད། སེ་ཀེན་ཕ་ལོར། འདི་རེད་ལོ་འདི། ལན་འདི་ཀའོ་འདི། ཧེ། ཨ་ཡིན་འདི་ཐམ་ད་རང་མ་རེད་ལ། གོ་ལ། ཨོ་ཏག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 ་རེད། ཏག་ཏག་པ་གིན་ར། ཐོན་ཐོན་འགྲོ་ལ། པ་ར་ཤི་ལ་ཡ་ཏན་ལ། ང་ཚོ་ཡིན་ན་ར་ཡ་གི་གང་འགྲོ་ར། ཆ་སི་ར། ཆ་སི་ར། ཀོ་པི་མ་ར་ནི། འདི་ཏིས་ཀོ་པི་ཡིན་ཟི་ར། ཆ་ལ་ཚང་ཡ་ཁི་ར། ཆ་སི་ཨ་ནི་ང་ཚོ་སྨོན་ལམ་རྒྱག་ད་ས། ཨ་ཡ། སྨོན་ལམ་རྒྱག་སེ་ཨན་བོག་སིང་བྱེད། ཨན་བོག་སིང་བྱེད་ལ་མེད། ཁ་ལག་ཟ་མ་ར་ཡ་ས་ཐན་ཆེན་ཁ་ལག་ཟ་ནི་ཨན་བོག་སིང་བྱེད། ཨ་མ་ཁྱོད་རང་ཉམས་ང་ཚོ། མ་རེད་མ་ཅ་ལག་ནང་ང་ལ་འཇོག་འགྲོ། ཅ་ལག་ནང་ང་ལ་འཇོག་འདི་གོས་མ་མ་གོས་གོས་ད་ཅི་ད་ད་གོ་མེད་ད། Welcome home, boy. ཅི་ཅི་ད། I don't know. I think it's it. But ཨ་རེད། ཧ་གོ་རེད། ཧ་གོ་མ་ནི་ཧ་གོ་མ་འདི་ནི་མོ་རང་དྲིན་ལས་མོ་དྲན་གོ་ད་འདྲ་མི་འདྲ། ད་གོ་པི། བེ་ར་མ་ཡང་ཅིག་པོ་ར་གི་ད། འདི་ཤ་ལ། ཅ་ལ་ཉང་གོ། We have to go somewhere. ཨ་མ་ས། ཨ་མ་ཆུ་ཨ་མ་ཆུ། ཁ་ཅི་ནི་བོད་སྐད་རྒྱག་བོད་སྐད་རྒྱག་ཁ་ཅི་ནི་མ། བོད་སྐད་རྒྱག་ཨ་ནི། ཨ་མ་སུའི་མར་ད། ཙི་མ་ལི་ཙི་མི་ཙི། ནམ་ཡང་ནམ་ཡང་འོང་སྟེ། ཨ་མ་སུའི་མ། མོ་ཡི་མོ་གི་ཌེ་ཀོ་རེ་ཤན་བྱེད་ཀྱི་འགྲོ་སོང་ལ་ས། ཏིས་ཀ་ད་ཉིན་གོ་དུ་ཡོ། ཤོ་ལེ་རྒྱུ་ཡ། ལེ་རྒྱུ་བུ་མོ་རྒྱུ། ན་པ་ལ་རྒྱུ་དང་པོ་པ་ལ་རྒྱུ་ར། ཅ་ལག་གི་ཅ་ལག་གི་དང་པོ་པིང་མར་པིང་མར། སྨོན་ལམ་རྒྱག་ཡ་ལ་ཚོ་ར། སྨོན་ལམ་རྒྱག་ད། དེ་གདན་ལ་ད་གདན་ལ་ཁྲིད་ད། What the? What the? Wow, པ་ལ་ལ་རྒྱུ། ཡ། མཇལ་དང་གཉིས་ལ། མོ་རང་བྲིས་སྐྱོར་འདི་ཚོ་ངན་ར་མ། ངན་ངན་བྲིས་སྐྱོར། རེད་མ་རེད། ད་འོང་ལས་ཀ་འགྲོ་མེད། ད་འགྲོ་མེད་འགྲོ་མེད། ཡ་ནིའུ་པྲོ་ཏུ་གོ་ཤི། ཡ། ལས་ཀ་འགྲོ་ཡིན་འགྲོ་མེད། ལས་ཀ་འགྲོ་མེད་ཀྱི་འགྲོ་ད། འགྲོ་མེད་འགྲོ་འགྲོ་འདུག་ཨོ་དེ་ཨ་མ་ཐང་ཡོད་ཅིག་ལ་འོང་འདི་རེད་མ། འདི་འདི་ར་སི་རིང་ཡིན་ད། འདི་ཁ་ཅིག་ནི། སྙིང་རྗེ་མོ་སི། ཁོང་ད་ནོ་ཁོ་པ་ར་པོ། ཁ་མ་ཁ་མེད་ད་འདི་འདི་འདི། འདི་ཁ་ཅིག Mama serious. ཆ། འདི་ཁ་ཅིག་ད། ཨོ་ད་ཨ་མ་འདི་ཚོ་འདི་བྱས་དྲན་པ་འདི། འདི་ཁ་ཅིག་དེ་ལ། འདི་ཁ་ཅིག་ད་ཨ་མ་ཁྱོད་ཅག་ལ་ཁྱོད་དུ་ལོ་ཅམ་འདི་ཡོད་འོང་འདི་ཨ་མ་སྒོ་རྒྱག་དྲན་པ་ཅིག་ལས་ཀ་བྲེལ་ལ་ཕྱིན་འགྲོ་ར། ད་འདི་ནོར་རེད་ནོར། ཨ། མཆོད་ཁང་འགྲོ་འདི་ཆོག་སྨོན་ལམ་རྒྱག་འདི་མཆོད་ཁང་རེད་ལ། འདི་མཆོད་ཁང་རེད། འདི་ལ། འདི་ཚོ་སྨོན་ལམ་རྒྱག་འདི་སྐ། སྨོན་ལམ་རྒྱག་ཤོག་མ་རེད། ངའི་རུམ་པ་ག་ཡོད་རེད། དེ་མ་མ་དང་ང་རང་གཉིས་དེ་ལ་ཉལ་བོ་རེད། དེ་ར་མ། དེ་རིང་ང་ཚོ་གསུམ་དེ་ཉལ། ད་ཤོ། དེ་ཆ་སི་པ་ལི་ཅུང་ལོ། དེ་ཤོ་སང་ཅུ་རུ། ཤོ། Good. ཆ་དེ་སོ། ཆ་དེ་ལ་སོ། ཆུ་ཚོད་11་ལ་ནང་ལས་འབྱོར་སོང་། པ་ལ་རུམ་དེ་ཡིན་པས། པ་ལ་ཉང་དེ་ཡིན་སི་ད། Welcome home. མོ་མོ་རུམ་དེ་ཡིན་སི་ད་ཡིན་རུམ་གོ་རྒྱ་སི། ཤོ་ལ་ག་ལེ་ཅི་མིན། ད་ཤོ་ས། ཨ་མ་ཁྱེད་རང་པིང་པིང་ཚང་མ་པིང་བྱེད་ར་ག་རོ་འདུག་ལ་ན། ལ་བ་བེ་ཨ་མ་ཁྱེད་རང་པིང་རེད་ར་ནི་བེ་བི་གརལ་འགྲོ་རེད་ལ་འགྲོ། དམ་ནང་ནོར་དོ་ཨ་མ་ཡིན། ཉི་མ་ཚོ་སེ་ལ་འདུག་ལེ་རེད་འགྲོ། ཨ་མ་དམ་ནང་ནོར་དོ་ར། པ་ལ་first room tour. ཤོ། དེ་མོ་རང་རུམ་རེད། དེ་བསྟན་ལ་རུམ་རེད། འདི་གི་ངའི་ཁ་ལ་དེ་ངའི་ཁ་ཡང་ཀ་ར་ཅི་ཕི་ཡོད་ལ་ན། དེ་དེ་དེ། ད་ཤོ་ད་ཤོ། ན། ཁ་བསྟན། February, month of love. འདི་སུ་ཇི་ལྟར་མ་རེད། འདི་ག་མ་རེད་འདི་ག་མ་རེད་མ་ད་མིག་མ་ད། ཚོར་ར་ཨ་ར་བི་ཧ་ར། རེད། སྟོན་དང་། ད་སྟེ་གི་འདྲི་ད་སྟོན། ཡག་པོ་བྱས་སེམས་ཁྲལ། འགྲིག་པ་རེད་ག་དུས་ཀུན་ཡར་གི་རུ་ར་འདི་བཞིན་step by step ཡག་པོ་བྱས། Step by step. ད་འདི་ནི་འདི་པ་ལ་ལ་བཟོས་ཏེ། ཕ་ད་ད། སུ་བཟོས་ར་ཡག་ཐག་བཟོས། ཕ་ད་ད་ལ་བཟོས། པ་ལ་ཉིན་མོ་ལ་དེ་ག་ནས་པ་ལ་ཉིན་མོ་ལ་བཟོས། ང་ཤེས་ཡག་པོ་འདུག་རང་། ཨིན་ཊི་རི་ཡར་འདི་བཟོས་ནས་ཁྲག་ཁྲག་ཤ་སྟག་རང་། ང་འོད་ཡག་པོ་ཡོད་དེ། ད་ཤ་དེ་ཅ་ལག་བཟོས་འདི། ད་ཤ་མ་ཁ་ལ་སང་། ཡག་པོ་ཡོད་དེ་དེ་དེ། ང་དེ་ཡོད་འདི་ཡོད་པེ་ནིག་བཟོས་ག་ཅི་ཡོད་ཡ་མེད་ན་ང་དེ། འདི་ག་ཅི་ཡོད་འོད་མང་པོ་ཡོད་སི་ཊི་ཀར་ཡོད། ལེམ་ཡོད། ཁ་ལ་ཁ་སང་ཁ་ལ་ཁ་སང་། ང་རི་མོ་བྲིས་ཡིན་དེ་པྲོ་ནི། དེ། ཁྱོད་རང་དེ་ལ་ཨ་ནི་བཞིན་ལྟ་ཡོད་རེད་དེ་དེ་ངས་པྲོ་ནི། ད་སྒྲོལ་མ་མ་ཤོ་ཤོ། ཞལ་ལག་ཅོག་རེ་བསྟན་ལ། མ་མ་འདིས་ད་འདིས་སྟོན་སྟོན་ཆོག་ཤོ་མ་ལྷོད་ལྷོད་བཞིན་སྟོན་ཆོག་བསྟན་ལ། ལྷོད་ལྷོད་སྟོན་ཆོག་རེད་སྒྲོལ་མ་རེད་པ་ལ། སྒྲོལ་མ་རེད། སྐད་ཆ་བཤད་རྒྱུ་ཉན་ཨ་མ་ཧ་འུ་ཡ། ད་འགྲོ་ད་འགྲོ། ད་ཤོ། ཡ་ད་ཕེབས་ཤོག་ད་ཞལ་ལག་མཆོད་རེད། ཞལ་ལག་མཆོད་རེད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་ཐམས་ཅད་རིན་པོ་ཆེ། སྟོན་པ་བླ་མེད་ཐམས་ཅད་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། བཀའ་དྲིན་ཆེ། ཀུན་ལ་བདེ་འགྲོ་མེད། ད་ལྟ་ལས་འགྲོ་སྲིད་པའི་བཀའ་དྲིན་ཆེ། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་ཕུལ། ཤིང་མེད་ལྡན་ལ། ད་མོ་ཅི་ཟ་ཟ་ཞིག་དེ། འདི་ཟ་ཚ་ཡིན་ང་། མཆོད་པ་དེ་མཆོད་པ་བྱེད་རོགས་བྱེད་དུ་འདའ་འོང་ནི། མ་རེད། འདི་བ་ལི་རེད་བསམ་འདི་ཁ་ཕྱེ་འདི་འདུག་ང་ཟ་ཡ་ལ། དཔེ་ཡག་དཔེ་ཡག་པོ་ད། ད་ཆེ་ཞལ་ལག་ཉོ་ན་གོ། ཞལ་ལག་ཉོ་ན་གོ། ཅན་ཟ་ཟ། བཟང་མེད་ཅན་ཅན། ད་ཆེ་མ་མ་ཞལ་ལག་ཉོ་ན་གོ། ཞལ་ལག་ཉོ་ན་གོ།